བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་6དང་ཕྱི་ཟླ་8པའི་ཚེས་པ་16། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་འགོ་ཚུགས་ཞུ་གི་ཡིན། ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ནས་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་སྲུང་བརྩི་ཞུས་པའི་སྐོར་དང་། བཙན་བྱོལ་བོད་མིའི་ཚོང་པ་ཚོགས་པས་ལུ་དྷི་ཡ་ན་ནང་དུ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གོ་སྒྲིག་གནང་བའི་སྐོར། ཨུ་རུ་སུ་ནང་ཐུགས་རྗེ་ཆེ་ཞུའི་ལས་རིམ་མུ་མཐུད་གནང་བཞིན་པའི་སྐོར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་གསར་འདེམས་བྱུང་བ་རྣམས་ལ་འཚམས་འདྲི་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་སྲུང་བརྩི་ཞུས་གནང་བ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་གནང་འདུག་དེ་ཡང་ཁ་སང་ཕྱི་ཟླ་8པའི་ཚེས་པ་15ཉིན། རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོ་བོར་གྱུར་པའི་རྒྱ་གར་རྒྱལ་ཡོངས་ཙམ་དུ་མ་ཟད། འཛམ་གླིང་ཡུལ་གྲུ་འདྲ་མིན་ནང་གནས་སྡོད་བྱེད་བཞིན་པའི་རྒྱ་གར་བ་བཅས་ནས། དེ་སྔ་1947ལོའི་ཟླ་བ་8པའི་ཚེས་པ་15ཉིན། རྒྱ་གར་དབྱིན་ཇིའི་བཙན་རྒྱལ་ལམ་ལུགས་ཀྱི་དབང་སྒྱུར་འོག་ནས་རང་བཙན་ཐོབ་སྟེ། ད་བར་མི་ལོ་72འཁོར་བའི་ཉིན་མོ་སྲུང་བརྩི་ཞུ་བའི་དུས་སྐབས་དང་བསྟུན། བོད་མིའི་སྒྲིག་འཛུགས་བཀའ་ཤག་གི་མདུན་ཐང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་དང་དྲུང་འཕར་ཡན་ཆད་ཀྱི་སྲི་ཞུ་བ་ལྷན་འཛོམས་ཐོག་ནས། རྒྱ་གར་རང་བཙན་ཐོབ་པའི་དུས་ཆེན་ཐེངས་72པ་དེ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་འདི་ལྟར་ཞུས་གནང་འདུག། རྒྱ་གར་གཞུང་མང་ཡོངས་ལ་དེ་རིང་རང་བཙན་ཉིན་མོ་ལ་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་བོད་མི་དང་བོད་དོན་ཆེད་དུ་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་བ་འཛམ་གླིང་འདི་ནང་ལ་མི་ཞིག་ད་ཡོད་མ་རེད། འདི་སོང་ཙང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་འདི་ཡིན། གོང་ས་མཆོག་ནས་ག་དུས་ཡིན་ན་ཡང་ཨ་ནི་རྒྱ་གར་གྱི་ནཱ་ལེནྡྲ་གི་ལྟ་གྲུབ་འདི་ཨ་ནི་རྒྱ་གར་ནང་ལ་བསྐྱར་གསོ་བྱེད་དགོས་པ་ཤིན་ཏུ་གལ་ཆེན་པོ་འདུག་ཞེས་དུས་རྟག་གསུང་གི་ཡོད་དུས་སྐབས་ལ། ཨ་ནི་ང་ཚོའི་སྔོན་མ་ནཱ་ལེནྡྲ་ཆེན་མོ་གི་ལྟ་གྲུབ་ག་རེ་ཡོད་པ་འདི་ཨ་ནི་བོད་ནང་ལ་ཨ་ནི་མི་ཉམས་གོང་འཕེལ་བྱས་བྱས་ད་ལོ་སྟོང་ཕྲག་རིང་ལ་ང་ཚོ་གནས་ཐུབ་ཡོད་རེད་པ། འདི་རྒྱ་གར་དར་སྤེལ་བྱས་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་སྒང་ལ་བོད་མི་ཚང་མས་ཐུགས་སྣང་གནང་རོགས་གནང་ཞེས་ཞུ། ཕྱོགས་མཚུངས་ཀང་ར་རྫོང་ཁོངས་ཨིན་དོ་ར་ས་གནས་སུ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ఠ་ཀུར་མཆོག་དབུ་བཞུགས་ཐོག་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་རྡ་རམ་ས་ལ་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་རྣམ་གཉིས་ལྷན་ཞུགས་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018ལོ་འདི་བཞིན་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཁ་སང་ཕྱི་ཟླ་8པའི་ཚེས་པ་15རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དང་བསྟུན། རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་ལུ་དྷི་ཡ་ན་ནང་དུ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་འདུག། ལས་རིམ་དེ་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། གཞན་ཡང་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སར་དཱར་རབ་མིད་སིང་བི་ཏུ་དང་། དངོས་ཟོག་དང་དཔྱ་ཁྲལ་སྡེ་ཚན་གྱི་འགན་འཛིན་ཤྲི་པ་ཝན་གརག་མཆོག་སོགས་ཕྱི་ནང་གི་སྐུ་མགྲོན་མི་སྣ་ཁག་ཅིག་དང་། དེ་བཞིན་ཚོང་དཔོན་ལ་ལ་གྲངས་130དང་བོད་མི་སུད་ཚོང་བ་གྲངས་400ཙམ་བཅས་ལྷན་འཛོམས་གནང་འདུག། མཛད་སྒོའི་ཐོག་དཔལ་ལྡན་བཀའ་བློན་མཆོག་དང་དཔལ་ལྡན་ཚོགས་གཞོན་མཆོག་རྣམ་གཉིས་ནས་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་72འཁོར་བའི་དུས་ཆེན་ལ་འཚམས་འདྲི་གནང་བ་དང་སྦྲགས། རྒྱ་གར་གཞུང་མང་གཉིས་ནས་ད་བར་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱོགས་མཚུངས་རྒྱ་གར་གྱི་སྐུ་མགྲོན་མི་སྣ་རྣམས་ལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་རེ་ཕུལ་གནང་བ་དང་། མཛད་སྒོའི་མཐའ་མར་གཞས་སྣ་འཁྲབ་སྟོན་བཅས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཨུ་རུ་སུ་ས་གནས་གང་སར་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས། སྒྱུ་རྩལ་སོགས་ངོ་སྤྲོད་ལམ་ནས་ཡུལ་དེར་གནས་འཁོད་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་དེ་ཡང་མུ་མཐུད་སྤེལ་བཞིན་པ་རེད་འདུག། ཨུ་རུ་སུ་ཐུགས་རྗེ་ཆེ་ཞུའི་ལས་རིམ་དེ་བཞིན་ཉེ་དུས་ཕྱི་ཟླ་7པའི་ཚེས་པ་6་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཉིན་གྱི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་འགོ་འཛུགས་གནང་བ་དང་། ལས་རིམ་འདིའི་ཆེད་དུ་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོ་དགོན་པ་ནས་དགེ་འདུན་པ་བརྒྱད་གདན་ཞུ་གནང་ཡོད་པ་རེད། ལས་རིམ་དེ་ཐོག་མར་རྒྱལ་ས་མོ་སི་ཀོ་ནང་གནང་བ་དང་། དེ་རྗེས་སེན་པི་ཏེར་སྦུག་གྲོང་ཁྱེར་དུ་དེ་སྔ་1915ལོར་གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་དང་། ཁུལ་དེའི་དད་ལྡན་ནང་པ་ཚོས་མཐུན་འགྱུར་འོག་ཕྱག་བཏབ་པའི་ཀུན་མཛེས་ཆོས་ཉིད་ཟླ་མཚན་ཞེས་པའི་ནང་པའི་དགོན་པར་དཀྱིལ་འཁོར་བཞེངས་སྐྲུན་དང་མི་མང་ལ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་སྐོར་ལ་གོ་རྟོགས་ ཁུལ་དེའི་བོད་དོན་རྒྱབ་སྐྱོར་བ་ཚོགས་སྒེར་ཁག་ཅིག་ལ་དྲན་རྟེན་རྟགས་མ་ཕུལ་གནང་བ་སོགས་གནང་འདུག་ལ། སེན་པི་ཏེར་སྦག་དཔེ་མཛོད་ཆེན་མོར་བོད་ཀྱི་ལོ་རྒྱུས་དང་རིག་གཞུང་སྐད་ཡིག་སོགས་དང་འབྲེལ་བའི་ཕྱག་དེབ་ཁག་ཅིག་ཀྱང་ཕུལ་གནང་འདུག་ཨུ་རུ་སུར་ཐུགས་རྗེ་ཆེ་ཞུའི་ལས་རིམ་དེ་བཞིན་མུ་མཐུད་ཡུལ་དེའི་ལྷོ་ཕྱོགས་ས་ཁུལ་རོ་སི་ཏོབ་དང་དེ་རྗེས་ཨ་སི་ཏྲ་ཁཱན་ཁལ་མུག་ནང་པའི་ས་ཁུལ་གྱི་རྒྱལ་ས་ཨེ་ལི་སི་ཏཱ་བཅས་སོ་སོར་རིམ་པས་སྐོར་སྐྱོད་གནང་སྟེ་པར་རིས་འགྲེམས་སྟོན་དང་མཆོད་རྫས་བཤམས་སྟོན། རྡུལ་ཚོན་དཀྱིལ་འཁོར་བཞེངས་སྐྲུན། འཆམ་དང་ཆོས་ཕྱོགས་ཀྱི་ཆེད་ལས་ཁག་ཅིག་གཟིགས་འབུལ། དགེ་འདུན་པ་དང་མཉམ་དུ་ནང་ཆོས་དང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སྐོར་ལ་བཀའ་བསྡུར་སོགས་གནང་འདུག་ལྷག་པར་དུ་ཨ་སི་ཏྲ་ཁཱན་ས་ཁུལ་ལ་བདུན་ཕྲག་གཅིག་ཙམ་གྱི་རིང་ལས་རིམ་གོ་སྒྲིག་གནང་བའི་སྐབས་སུ་ཁལ་མུག་གི་སྲིད་འཛིན་མཆོག་དང་སྲིད་སྐྱོང་རྣམ་གཉིས་གཙོས་པའི་ཁུལ་དེའི་གཞུང་འབྲེལ་མི་སྣ་ཁག་ཆེད་ཕེབས་ཡང་གནང་འདུག་མུ་མཐུད་ད་རིང་ཚེས་པ་16ནས་བཟུང་སྟེ་ཀྲ་སི་ནོ་དར་དང་སོ་ཅི་བཅས་གྲོང་ཁྱེར་ཁག་ལ་ལས་རིམ་དེ་གནང་བཞིན་ཡོད་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གསར་དུ་བདམས་ཐོན་བྱུང་བའི་རྒྱུན་ལས་རྣམས་ལ་འཚམས་འདྲི་གནང་འདུག་ཐེངས་འདིའི་རྒྱུན་ལས་རྣམས་འདི་ལོའི་ཕྱི་ཟླ་7པའི་ཚེས་པ་7ཉིན་བདམས་ཐོན་བྱུང་བ་ཞིག་ཡིན་པ་དང་། ཉེ་དུས་རེས་གཟའ་པ་སངས་ཉིན་ཁོང་རྣམ་པ་ནིའུ་ཡོག་ནས་བྱང་ཨ་རིའི་སྐུ་ཚབ་དོན་ཁང་ཆགས་ཡུལ་ཝ་ཤིང་ཊོན་ཌི་སིར་ཆེད་བཅར་གནང་སྟེ། སྐུ་ཚབ་དོན་གཅོད་མཇལ་འཕྲད་དང་དེ་བཞིན་མ་འོངས་ལས་ཡུན་ནང་ལས་དོན་གནང་ཕྱོགས་སྐོར་ལ་སྙན་སེང་དང་དེ་འབྲེལ་གོ་བསྡུར་སྦྱང་བཤད་བཅས་གནང་འདུག་སྐུ་ཚབ་དོན་གཅོད་ནས་ཀྱང་དོན་ཁང་གི་ལས་དོན་གནང་ཕྱོགས་སྤྱི་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ནི་མི་འབོར་མང་ཤོས་དང་ས་ཁུལ་རྒྱ་ཆེ་ཤོས་ཀྱི་སྤྱི་མཐུན་ཚོགས་པ་ཞིག་ཡིན་སྟབས། རྒྱུན་ལས་རྣམ་པས་རྐང་འགན་འཁུར་བཞེས་ཏེ་ནང་ཁུལ་ཆིག་སྒྲིལ་གྱི་ལས་དོན་ཐོག་དམིགས་བསལ་གྱི་ནུས་པ་འདོན་སྤེལ་གནང་དགོས་པའི་གལ་ཆེའི་རང་བཞིན་སྐོར་དང་། བོད་རིགས་ཚོགས་པའི་སྤྱི་ཁང་ལ་འཕྲད་བཞིན་པའི་དཔལ་འབྱོར་གྱི་དཀའ་ངལ་སེལ་རྒྱུར། དོན་གཅོད་ལས་ཁུངས་ནས་གང་ཐུབ་འབད་བརྩོན་ཞུ་རྒྱུ་ཡིན་སོགས་གསུངས་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་གསར་ལས་ཁང་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད།